ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ཨ་ཅག་མོན་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་མདོ་སྨད་རྔ་བ་རྫོང་གི་བཙུན་དགོན་གྱི་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་པ་དང་། བོད་མི་མང་སྤྱི་འཐུས་35་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཟས་བཅད་ངོ་རྒོལ་འགོ་བཙུགས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་17་ཉིན་མདོ་སྨད་རྔ་བ་རྫོང་མ་མོ་བདེ་ཆེན་ཆོས་འཁོར་གླིང་བཙུན་དགོན་གྱི་ལོ་ན་20་ཙམ་ཡིན་པའི་བཙུན་མ་བསྟན་འཛིན་དབང་མོ་ཡིས། མཚོ་སྔོན་གཅིག་སྒྲིལ་རྫོང་ནས་རྔ་བ་རྫོང་ལ་འགྲོ་སའི་གཞུང་ལམ་ཆེན་པོ་ཞིག་གི་སུམ་མདོ་ནས་རང་ལུས་མེར་སྲེག་བཏང་སྟེ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་ཆོས་དད་རང་དབང་དགོས་སོགས་ཀྱི་སྐད་འབོད་གནང་ནས། སྐར་མ་70་ཙམ་ནས་སར་འགྱེལ་ཏེ་སྐུ་གྲོངས་ཡོད་པ་དང་། སྐབས་དེར་ཉེན་རྟོག་པ་ལམ་སང་མ་ཐོན་པས། བཙུན་མ་ཁ་ཤས་ཀྱིས་རྗེས་ཆོད་ནས་སྐུ་ཕུང་ཕྱིར་དགོན་པར་ཁྱེར་ཡོད་ན་ཡང་། རྗེས་སུ་ཉེན་རྟོག་པ་སླེབས་ཏེ་སྐུ་ཕུང་རྩིས་སྤྲོད་བྱེད་དགོས་ཚུལ་བཙན་སྐུལ་བྱས་ཀྱང་། བཙུན་མ་ཚོས་རྩིས་སྤྲོད་བྱས་མེད་པར་བརྟེན། ཉེན་རྟོག་པས་ལམ་སང་སྐུ་ཕུང་ས་འོག་ལ་སྦས་དགོས་པའི་བཙན་བཀའ་བཏང་ཡོད་པ་མ་ཟད། ད་ལྟ་བཙུན་དགོན་དེ་དང་མཐའ་འཁོར་གྱི་གྲོང་སྡེ་བཅས་ལ་བཀག་སྡོམ་ནན་མོ་བྱེད་བཞིན་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད། ཁོང་ནི་ད་བར་སྐུ་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱེད་མཁན་གྱི་བུད་མེད་ཐོག་མ་དེ་ཆགས་ཡོད་པ་དང་། ད་ལྟའི་བར་མདོ་སྨད་རྔ་བ་ནས་བུད་མེད་བརྒྱད་དང་། ཁམས་རྟ་བོ་ནས་བུད་མེད་གཅིག་བཅས་མི་དགུ་ཡིས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པའི་ཁྲོད། མི་ལྔ་སྐུ་གྲོངས་ཡོད་པ་དང་། མི་བཞི་རྒྱ་ནག་གི་ས་གནས་གཞན་དུ་ཁྱེར་བ་ལས་སྨན་བཅོས་བྱེད་པའམ། ཡང་ན་གང་དུ་བཅུག་ཡོད་པ་ཤེས་རྟོགས་བྱུང་མེད། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་ལ་དམིགས་པའི་ལས་འགུལ་འགོ་འཛུགས་ཀྱིས། ཉིན་དང་པོར་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་རྒན་གཞོན་གཉིས་གཙོས་བྱས་པའི་སྤྱི་འཐུས་35་ཡིས་དུས་ཚོད་24་གི་རིང་ཟས་བཅད་ངོ་རྒོལ་གནང་ཡོད་ལ། དེར་རྒྱ་གར་དང་བལ་ཡུལ་ནས་ཕེབས་པའི་སེར་སྐྱ་མི་མང་མང་བོ་མཉམ་ཞུགས་གནང་ཡོད། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསར་འགོད་གསལ་བསྒྲགས་དང་འབྲེལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་འབོད་སྐུལ་དོན་ཚན་དྲུག་གསལ་བསྒྲགས་གནང་བའི་ནང་། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་མོས་ལ་བརྩི་སྲུང་བྱེད་རྒྱུ། རྒྱ་ནག་གཞུང་ནས་ད་ལྟའི་བོད་ཐོག་ལག་བསྟར་བྱེད་བཞིན་པའི་སྲིད་ཇུས་ལ་བསྐྱར་ཞིབ་ཀྱིས། བོད་མིའི་མངོན་འདོད་དང་མཐུན་པའི་གུ་ཡངས་སྲིད་ཇུས་ལག་བསྟར་བྱེད་རྒྱུ། རྒྱ་ནག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་གཞིར་སྲུང་བརྩི། བོད་ནང་གི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་ཆེད། རྒྱལ་སྤྱིའི་རང་དབང་ལྡན་པའི་རྟོག་ཞིབ་ཚོགས་ཆུང་དང་གསར་འགོད་པ། ལྷག་པར་དུ་རྔ་བ་མདོ་སྨད་ཡེ་དགོན་དུ་བསྐྱོད་ཆོག་པའི་ཆོག་མཆན་བཀོད་རྒྱུ། རྔ་བ་ཀིརྟི་དགོན་པར་འགྲེམས་འཇོག་བྱས་པའི་དྲག་ཆས་ཉེན་རྟོག་དམག་མི་ཡོངས་རྫོགས་ཕྱིར་འཐེན་བྱེད་རྒྱུ། ཉེ་ཆར་རང་ལུས་མེར་སྲེག་བཏང་རྗེས་གར་སོང་ཆ་མེད་དུ་གྱུར་བའི་བོད་མི་བཞི་བོའི་གནས་སྟངས་གསལ་བོ་བརྗོད་རྒྱུ་བཅས་ཀྱི་འབོད་སྐུལ་བྱས་ཡོད། ཟླ་བ་འདིའི་ཚེས་17་ཉིན་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཛམ་གླིང་གི་ཚན་རིག་པ་གྲགས་ཅན་ཁག་ཅིག་སོགས་ལྷན་འཛོམས་ཀྱིས་སེམས་དང་སྲོག་ཅེས་པའི་ལྷན་ཚོགས་ཐེངས་21་པ་དབུ་འཛུགས་གནང་ཡོད་ལ། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན། ངེད་ཀྱིས་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ཚོར་རྩིས་སྤྲོད་བྱས་པ་ཡིན། ལོ་མང་པོའི་རིང་གི་དགའ་ལྡན་ཕོ་བྲང་གི་གཞུང་འཛིན་སྐྱོང་བྱེད་པའི་ལམ་སྲོལ་དེ་ཡང་ངེད་ཀྱིས་དང་བླངས་ཀྱི་ཐོག་བཅོས་བསྒྱུར་ཞིག་བཏང་ཡོད། དེ་བཞིན་སེམས་དང་སྲོག་གི་ལྷན་ཚོགས་འདི་ལྟ་བུ་སོགས་ངེད་ཀྱིས་འགྲོ་བ་མིའི་ཀུན་སྤྱོད་དང་གོང་འཕེལ་གཏོང་རྒྱུའི་ལས་འགུལ་གྱི་ཆ་ཤས་སུ་གྱུར་ཡོད་སྟབས། དེ་དག་མུ་མཐུད་དུ་མཇུག་སྐྱོང་བྱ་རྒྱུ་ཡིན་ཅེས་དང་། འདི་ལྟ་བུའི་ལྷན་ཚོགས་ཀྱི་སྐབས་སུ་ཚང་མས་གོ་བསྡུར་དང་དགོངས་ཚུལ་བརྗེ་རེས་བྱས་ཏེ། སེམས་བཟང་བོ་དང་སྙིང་རྗེ་ཤུགས་ཆེན་ཅི་ཡོད། ཁོང་ཁྲོ་དང་ཞེ་སྡང་སོགས་ལ་སྐྱོན་ཆ་གང་ཡོད་ཀྱི་ཐོག་ཞིབ་འཇུག་ནན་ཏན་བྱེད་དགོས། སྤྱིར་བཏང་རང་བྱུང་གི་གནོད་འཚེའི་དཀའ་ངལ་ཡོང་གི་ཡོད་པ་དེ་ལྡོག་དཀའ་བའི་གནས་སྟངས་ཤིག་ཡིན། འོན་ཀྱང་དེ་དག་གི་འབྱུང་ཁུངས་གང་ཡིན་མིན་རྩད་གཅོད་བྱེད་དགོས་པ་མ་ཟད། མི་ཡི་ཀུན་སྤྱོད་ཀྱི་ཐོག་ལ་དཔྱད་པ་གཏོང་དགོས་པ་སོགས་བཀའ་སློབ་ཟབ་མོ་གནང་ཡོད། སི་ཁྲོན་ཞིང་ཆེན་ཁོངས་གཏོགས་གསེར་རྟ་རྫོང་ཁེ་སྐོར་ཤང་གི་ས་གནས་ལས་ཁུངས་ཀྱི་མདུན་དུ་ཟླ་བ་འདིའི་ཚེས་16་ཉིན་བོད་མི་བདུན་གྱིས་རྒྱ་ནག་གི་བཙན་དབང་ལ་ངོ་རྒོལ་གནང་སྐབས། རྒྱ་མིའི་ཉེན་རྟོག་པས་མེ་མདའ་བརྒྱབ་ནས་བོད་མི་གཉིས་ལ་རྨས་སྐྱོན་བཟོས་པ་མ་ཟད། བོད་མི་ཁ་ཤས་འཛིན་བཟུང་བཀག་ཉར་བྱས་པའི་སྐོར་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ཡོད། ཚེས་16་ཉིན་གསེར་རྟ་རྫོང་ཚེ་ཤུལ་སྡེ་བའི་ཤང་སྲིད་གཞུང་དང་ཉེན་རྟོག་ལས་ཁུངས་སོགས་སུ་མི་མང་གིས་ཞི་བའི་ངོ་རྒོལ་བྱས་ཡོད་པ་དང་། ཚེས་17་ཉིན་གྱི་སྔ་དྲོ་ཉེན་རྟོག་པ་དང་དྲག་ཆས་དམག་མི་ཡོང་སྟེ། ཚེ་ཤུལ་སྡེ་བའི་འབྲུག་ལོ་དང་མགོན་དགའ། རིན་འབྲས། ཆོས་དགའ། བོ་རི། རིག་འཛིན། ཚེ་དབང་སྐྱིད་སོགས་འཛིན་བཟུང་བྱས་ཡོད་པ་དང་། སྐབས་དེར་ཉེན་རྟོག་པ་ཚོས་གང་བྱུང་མེ་མདའ་བརྒྱབ་སྟེ། འབྲུག་ལོ་དང་མགོན་དགའ་གང་རུང་གི་ཕོ་བར་མེ་མདའ་ཕོག་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་བྱས་འདུག། ལྷན་རྒྱས་གྲོགས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།